ད་ང་ཚོ་འབྲུག་གི་ས་མཚམས་མ་རྒྱ་གར་གྱི་ས་མཚམས་རྗེས་སྒང་ལ་སླེབས་སོང་། ད་དེ་འདྲ་ཞོགས་པའི་གེ་ཊི་ཅིག་མཐོང་གི་འདུག་ཨ། འོ་དེ་ཕར་ཚུར་འགྲོ་ན་འབྲུག་པ་རེད་འདུག་འབྲུག་ས་ཆ་ལ་ཕུན་ཚོགས་གླིང་རེད་ཤག་དེ་རྒྱ་གར་གྱི་ཁོང་ཚོ་བོ་ཌར་ལ་ཨེ་འདྲ་འདུག་ཚོང་ཁང་དང་འདྲ། ད་དེ་ནས་ཕར་འགྲོ་ཡ་ཡིན། ད་དེ་ནས་པུ་ལིས་ཅེག་བྱེད་འདུག་ཨ། ཕར་ཚུར་ས་དེ་བྷུ་ཊན་ནས་ད་ཕར་ས་དེ་བྷུ་ཊན་ཅེག་པོ་སི་ཊི་དེ་པུ་ལིས་ཀྱིས་ཅེག་བྱེད་འདུག་བྱེད་འདུག Okay, this is night view of Phuentsholing. འདི་འདྲ་ཧོ་ཊེལ་དེ་འདྲ་འདུག་ཚོང་ཁང་འདུག་དེ་འདྲ་མ་འདྲ་འདུག་མང་པོ་ཚོང་ཁང་ར་ནི་ཕ་ཕ་གི་ལྟ་བ་དེ་གེ་ཊི་དེ་རེད་དེ། དེ་ནང་ལོགས་ནས་ཚུར་སླེབས་དགོས་འདུག་ང་ཚོ། རྒྱ་གར་མི་དེ་ཚོ་དེ་ནས་ཚུར་སླེབས་འདུག་འབྲུག་པ་མི་དེ་ནས་ཕར་འགྲོ་འདུག 24 hours valid ཡོད་རེད་ཟེར་ཡ་མ་འགྲོ། སོ་སོ་ཨ་དྷར་ཀར་འགྲོ་དང་ཝོ་ཊིང་ཀར་འགྲོ་དེ་འདྲ་སྟོན་དགོས་འདུག་མི་སླེབས་ཡོང་གི་འདུག་ཨ་དེ་འདྲ་དེ། ང་ཚོ་མོ་ཊ་ཁེ་རེ་ཊ་རེད་འདུག་ད་ཁེ་རེ་ཊ། ཨ་དེ་ཇ་འཐུང་ས་ཅིག་ལ་དགའ་ཡོད། སྦྱིན་པ་བཏང་བ་འགྲོ་ཡ་ཡིན། ད་ཆར་པ་དང་སྨུག་པ་དང་། ད་ངའི་ཡུལ་གྲུ་རྒྱལ་ཁོ་རང་མི་འདུག་ས་ཆ་ཅིག་ལ་ལམ་ཁ་བར་ཅིག་ལ་སླེབས་སོང་། ཆ་ཆུ་པུ་དེ་མ། བཏང་དགོས་མ་རེད་ཨ་ཅག་འདི་ཁོ་ཝའི་ཕའི་འདུག་ཝའི་ཕའི་འཇོག་ག་རེད། ཝ་ཊི་སེབ་རང་ཅག་ཨོ་ཁེ། དེ་ནས་མ་ཟམ་པ་དེ་བཟོ་རེད་ལ་ཟེར་ར། འདི་ནེག་སི་བཟོ་ཚར་བ་དང་ཊེ་སི་བྱེད་རེད་ལ་ཟེར་ར། ཟམ་པ་བླུགས་རེད་ལ་ཟེར། ཨ་ནི་ཨིན་ཇི་ནེར་དེ་ཁོ་རང་ཤི་རེད་ཟེར་ཏེ། ད་ང་ཚོ་སྤ་རོ་ལ་ཀི་ལོ་མི་ཊར་36་འདུག་གནམ་གཤིས་ཆར་པ་རྒྱག་བསྡད་ཀྱི་འདུག་ད་ལམ་ཁ་གང་ཚ་ཟ་ཁང་ཅིག་ལ་བཀག་ཡིན་པ། མེ་ཏོག་དང་སྐྱིམ་མདོག་སྟེ། ཨོ་ཁེ། ཟ་ཁང་སྙིང་རྗེ་མོ་ཅིག་འདུག་ཧི་མ་ཅལ་འདྲ་བོ་རེད་ཤག་ད་ལམ་ཁ་གང་ཚ། དེ་བཞིན་ད་ཡིན་ང་པར་བི་ཌི་ཡོ་ངོ་རྒྱབ་མེད། ལམ་ཁ་གང་ཚ་ཡི་འདྲ་ཞིག་ན་ཧི་མ་ཅལ་འདྲ་བོ་འདུག་ཨ་འདི་ང་ཚོ་ལག་པ་ཚང་མ་དེ་འཛོམས་བསྡད་ཤག Everyone is here. ཚང་མ་དེ་བསྡད་ཤག་ཁ་ཚ་བོ་འདུག་ད། ཁ་ཚ་བོ་མ་ཞིག་རང་མ་ཐག་འགྲོ་དགོས་སི་དེ་ག་རེ་མ། འགྲོ་བཞིན་ཡིན་ག་འགྲོ་ག་སང་འདུག་ཁ་ཚ་བོ་མི་འདུག་ཁ་ཚ་ཡང་སི་རིང་། ཨེ་མ་དང་སང་ཁ་ཚ་བོ་མི་འདུག་ཨ་ཅག་ཨ་ཅག་ལེན་མ་སེ་ཅིག་ཅིག་ལེན་མ་སེ། ག་འདྲ་ད་ཅག་ཕག་ཤ། Very good. ཨ་ཅག་ཁྱེད་ང་གཉིས་རེད་ད་ཕག་ཤ་ཟ་ངེས་ཉ་ཟ་ངེས་གང་ཟ། སྡིག་པ་ཆེ་གང་ཟ་ལ་ཡིན་ས་དེ། པར་ན་དོ། པར་ན་དོ། दाल। वाह। और दाल भी लिया हुआ है। दाल है। Easy है। Easy. དེ་ང་ཚོ་རུམ་གཅིག་རག་སོང་། སྒོར་མོ་1000་རེད་ཤག་ཉི་མ་ལ། ཁེ། 1000་རེད་འདུག And this is the view. མི་དེ་ཚོ་ཕ་གིའི་ཞིང་ཁ་བཏབ་བསྡད་འདུག་ད་སྤ་རོ་དཔེ་ཆེན་པོ་འདུག་ད་ས་གཅིག་ལ། ང་ཚོ་རུམ་ཡར། ད་དེ་ཡོད། ད་ད་རེས་དེ། དེ་འོ་ར་སང་ཉིན་ཞོགས་ཀས་དེ་ནས་སྟག་ཚང་ཡར་མཇལ་ཁ་འགྲོ་ར་ཆ་ཆ་བ་ཨེ་འདྲ་རྒྱག་དེ་ན། འགྲོ་རག་མ་རེད་ལབ་ཡི་འདུག་ད་ཨ་ཤི། འགྲོ་ནོ་ད་དེ་འདྲ་དེ་ཡོད། ཁང་པ་དེ་ཚོ་པོ་ད་དེ་འདྲ་བོད་ལ་སྐྱོ་འདྲ་བོ་འདུག་ད། Beautiful. Oh, good morning. ད་དེ་ཡ་ནང་ཆུ་ཚོད་5་པ་ལ་གྲ་སྒྲིག་བྱེད་དུས་ད་འགྲོ་ད། ཅ་ལག་ཕ་ལ་དུ་སུ་རྒྱ་ནི་ག་དྲི་ན་ལུ་ཡ་རེད། དེ་ནག་པོ་ནག་པོ་དེ་ཁྱོད་ལ་མ་ད་དེ་ཁྱོད་འདི་ཁྱོད་བསྐུར་ཡོད་དེ། ཨ་མ་ག་ཡི་དེ་འདྲ་ཏའིཊ་ཏའིཊ་གོན་ག་བ་འགྲོ་ཡ་ལ། རི་ག་ལ་ཛ་འོ་ལ་ངན་ལ་ན། Morning, chai. Ready ཚང་མ་ད་ཁ་ལག་གོ་དེ། ཨ་ཅག་ཆ་རྒྱབ་ཁོ་ར་ཁྱོད་འདི་ཤི་གང་ཛ། ད་ཆ་རྒྱབ་ཁོ་ར་གྲ་སྒྲིག་རེད་ལ་མ་ལ་གོ། མ་ལ་གོ་རེད། ཨ་ནི་ཞག་པོ་ཁྱི་མེད་ཉི་མ་མི་འདུག་ཨ་ཞག་ཟེར། ད་ཁྱོད་འདི་མི་ཁྱི་མ་ཆ་བ་རྒྱ་ལ་མི་ད་རྒྱབ་ཁྱི་མེད། སྤ་རོ་སྟག་ཚང་བུམ་ཐང་ལ་ས་དེ་ཤིང་དཔེ་ཡག་པོ་རེད། ཁང་པ་ནང་ལ་ཚང་མ་ཤིང་ཡོད་འདྲ། ཞུ་གེ་འདུག་བཟོ་གི་ཡ་དེ་ཙམ་དེ་རེད་ཚང་མ། ཨ་ཅག་ནི་ད་བ་བ་ད་འགྲོ་ཆོག་ཆོག་ད་ཆ་བ་རྒྱ་ད་ཚང་མ། ང་མ་ད་ཤིང་ཆོག་ཆོག་དེ། ཆོག་ཆོག་དེ་ད་ཚང་མ། བོ་ལེ་ཤུ་བོ་རེ་ཌི་ཁོ་རོ་གེ་འདི་ཡར་ད་ང་ཚོ་སྐལ་བ་བཟང་པོ་ཅིག་ལ་ག་རེ་བྱུང་སོང་ལབ་ན། ལོ་གཅིག་ལ་ཕུར་པ་དབང་དེ་ལོ་གཅིག་ལ་ཉི་མ་གཅིག་མ་ནི་རག་གི་ཡོད་མ་རེད་ས། ང་ཚོ་བསོད་བདེ་ཆེན་པོ་འདུག་ལས་འདི་ཉིན་མོ་དེ་དེ་རིང་རེད་ཤག་རེད། དཔེ་མི་ཚོགས་བསགས་ཤག་ང་ཚོ། དེ་རིང་གནམ་གང་ཁེལ་འདུག་འདི་རེད། འདི་ག་གནམ་གང་ཁེལ། གནམ་གང་ད་ཧར་མེད་ན་མེད་གནམ་གང་ཡོད་པ་རེད་བ། ད་ལན་ང་ཚོ་མ་ཕེབས། གནམ་གང་དུ་ཡོད་རེད་བ། ཁོ་རེད་དེ། བོད་ཟླ་བོད་ཟླ་ཡིན་ན། ད་སྟག་ཚང་འགྲོ་ཡ་ཆར་པ་རྒྱག་གི་འདུག Oh God. མི་ཡོད་མང་པོ་འདུག་ད་རེས་དབང་ཡོད་ལ་ས། ཆར་པ་ཡོད་ཀྱི། ཨ་མ་འདི། ད་ཆ་རྒྱབ་འདི་མ་ཤི་མེད་ར་ལ། རྐང་པ་ང་ཚོ་སློབ་པ་བྱ་ཡ་རེད་ཟེར། ལེ་ད། ང་ཚོ་དེ་རྟ་གཉིས་མ་ཞིག་མི་འདུག་ད་ཁོང་ཚོ་གསུམ་རྟ་ག་ལ་ཞོན་ཡ་རེད། ད་རྟ་བཏང་མཁན་ཁྲིད་མཁན་མི་མི་འདུག་སྒུག་དེ་ད། བྱས་ན་ང་གཉིས་གཉིས་གོམ་པ་རྒྱབ་འགྲོ་ཡ་རེད། ང་གཉིས་ཀ་རྒྱུག་པ་གཡར་ཚར་དེ་འདི་རེ་ཌི་བྱེད་འགྲོ་ཡ་རེད། རྟ་གཉིས་ཀ་ལ་མི་གསུམ་ཞོན་ཡ་རེད། ཧེ་ལོ་ཧེ་ལོ། དེ་ད་སྤོ་སྤོ་ག་འདྲ་རེད་འདུག་དེ་ད་ཁྱོད་ཚོ་ཞུ་ལ་དེ་སྤོ་སྤོ་ད་ད་ག་འདྲ་འགྲོ་ཡ་འདུག་སྤོ་སྤོ་འགྲོ་འགྲོ་རེད། ཝའོ། སིང་ལངས་དེ་སྤོ་སྤོ་གོམ་པ་རྒྱབ་འགྲོ་ཡ་ཤག་དཀོན་མཆོག་ཧ། མེ་མེ་གོམ་པ་རྒྱབ་འགྲོ་ཡ་ཤག་དེ། ད་མི་གང་ཚ་འགྲོ་འདུག་ད་ད་རིང་ཡང་ཕུར་པ་འདི་མཇལ་ཡ་ཡོད་ལ་སོ། ད་ཁ་ཤས་ཞོགས་ཀས་འགྲོ་ནས་མར་སླེབས་དགོས་འདུག་ད་ངས་ཙང་ངས་འགྲོ་འདུག་ཁོང་ཚོ་རྣམ་ཤེས། ད་ག་ཞོན་ལས་གོ་ད། ད་ག་ལ་ཉི་ཚེ་ཁྱད་མི་འདུག་ཨ་མ་ཡིན་ཅན་ཅི། ད་ཊེ་ཀིང་འགྲོ་ངེས། ད་ཊེ་ཀིང་ད་མ་ར་མི་ཚོ་གོམ་པ་བྱེད་དཔེ་མང་པོ་འདུག་ད་ལམ་ཁ་འདྲ་རེད། ད་རྒྱུག་པ་བཙུགས་བར་གྱི་མི་འདུག་ཁྱི་བོར་གྱི་ལོ་རྒྱ་བ་མགོ་ཚོས་མི་འདུག་བས། ཨ་ཅག་གཉིས་འདིར་ད་འགྲོ་ཚར། ཨ་འདྲ་རྒྱུག་པ་གཡར་ཡ་ལ་ཡོད། སྒོར་མོ་100་100་རེད་ཤག་མར་ལེན་སྤྲད་ལ། ད་མྱངས་ཚར་འདྲ་པུ་ར་དམ་པ་རེད། ཨ་མ་ག་ནི་ལ་སྐོ། ཨོ་ཁེ་ལམ་ཁ་བཏང་ལ་འོ་ཟེར། ཨ་ཅག་དེ་ཨ་མ་ཁྲིད་འགྲོ་འགྲོ་དོ་བུ་མོ་གཉིས་དེ་གི། ཨ་ནི་མར་བབས་ཚར་དོ། ངའི་ཁྲིད་འོག་ལ་ནི་བུ་མོ་གཉིས་དེ་ཁྲིད་འགྲོ་ཟིན་རྗེས་རྒྱུག་པ་ཡིན་རྒྱུག་པ་སྤྲད་ཁྱེད་འགྲོ་ལག་པ་སྤྲད་ནས་འགྲོ། རུམ་ལ་ཡོད་རེད་རུམ་ལ། འོ་ན། མཐོང་མི་འདུག་དེ་ད་མི་ཚང་མ་རེད། འོས་འོས་འགྲོ་འདུག་གོ། ཨ་མ་ཚོ་ལྟ་བཞིན་དེ་རེད་ད་ང་གཉིས་དེ་གོ་པ་རྒྱབ་འགྲོ་དེ་ང་གཉིས་དེ་གོ་ཀ་བཞིན་དེ། འདི་འདྲ་རྒྱལ་ལི་མི་འདུག་ལག་པ་གཅིག་མི་འདུག་ཟིན་གོ་འདུག་ལག་པ་གཅིག་གིས་རྒྱུག་པ་ཟིན་གོ་འདུག་ར། It's very tough. འདི་ཁོང་ཚོ་གཉིས་ཨ་མ་ཁྲིད་ངེས་ད། རྒྱུག་པ་དེ་ཡ། ཨ་མ་ཁྲིད་འདུག་ད་མི་ཁ་ཤས་མར་ལོག་སླེབས་འོང་། ད་ནི་མར་བབས་ར་ཉིན་རྗེས་ཁྲིད་འགྲོ་དེ་ཞིག་རྒྱུག་པ་དེ་ཡ། ལུ་ཀྲུ་པོ་དང་འདྲ་ཞིག་སྟག་རྩེ་འགྲོ་ལས་ལོ་མི་འདུག Thank you. ད་དེ་དུང་འཁོར་སྐོར་གི་འདུག་ཨ། དེ་ཆུ་ཞིག་ད་དེ་གི་དུང་འཁོར་སྐོར་གི་འདུག་ནང་ལོགས་ལ། སྐད་གུ་ད། ཆུ་གི་དེ་གའི་དང་དུང་འཁོར་སྐོར་གི། ད་ཆུ་བཏུང་བ་བསམ་ཟེར་བ་འགྲོ་ལ། ཨ་འདྲ། ང་ཚོ་རོགས་པ་དེ་ཚོ་དེ་ནི་ཡ་འགྲོ་འདུག་ད་རྒྱུག་པ་ཁྱེར་མ་ར་དེ་དྲག་འདུག་ཨ་མ་ད་འགྲོ་ཚར་ད་ཡ། བུ་མོ་འདི་གཉིས་དེ་ཁྲིད་དོན། ད་ལོ་ཧང་གོ་པའི་མི་འཇུ་མི་ཆེ་ད། དེ་ནི་ཡང་ཏོག་ཙམ་ལ་ས་བུ་འཛག་འོ་དོ་ཨ། ད་དེ། ཁོ་ཚོ་ཝན་གོ་ཐུག་ཁྱོན་ལེ་རོ། དེ་ལ་ཁོ་གཉིས་གང་ཚ་ཆུ་བ་ཁྱོན་གོ་དོ་ཨ་ཚང་མ། ཅིན་ཆིན་འདུག་དེ་ལ། ཆུ་བ་ཁྱོན་དེ་ཤ་གང་ལ། ང་ཚོ་ད་ཆུ་ལོན་ལེ་གེ་རོ་ང་ཚོ་དེ་འགྲོ་ཆོག་ཁོ་ཚོ་དེ་འགྲོ་ཆོག་མི་འདུག་ཨ། ཆུ་བ་ཁྱོན་གི་འདུག་དེ་ཁོ་ཚོ་གསུམ་དེ་བུ་མོ་གཉིས་དེ་བྱས་དེ་བུ་མོ་ཨ་མ་ཁྲིད་ངེས་རེད། རེ་བུ་རེ་ཉིན་ཅན་འགྲོ་རེ་ཁྲིད་འགྲོ། རེད་ད་ཁོ་ཤོ་ཁྱོན་དེར་དེ། ཨོ་ཁེ། ཨ་སྟེ། གོ་པ་དེ་སོང་གི་འདུག་དེ་ནས་ཕར་གཏོང་གོ་ཅི་དེ་ནས་ཕར་འགྲོ་ཅི། ད་ཁོ་ཆོ་ཁྱོན་ཚ། ད་everyone is busy, you know. དེ་ད་ཚང་མ་ཆོ་གྱོན་གི་འདུག་ད་རེས་མི་མང་པོ་དཔེ་འདུག་པས་ང་ཚོ་མཉམ་པོ། ཁེའུ་འདྲ་ཅི་རེད་ཤི། ཤོ་སྒོར་མོ་ཚ་སེ། ཤོ། ཆོ་གྱོན་ཚ། ཤོ། ཨ། དངོས་གནས་ཡིན་འདུག་སི་ལི་པར་ཡ་ཡི་འདུག་ད་ད་ད་ཉམས། ཧང་ཀོང་དུ་སྙིང་རྗེ་ལ། ཝའོ། ཡག་པོ་མི་འདུག་སྨུག་པ་སླེབས་ཚར་འདུག་དེ། དགོན་པ་འདི་སྒང་ལ་ཡོད་ས་རེད། དེ་ནས་ཡང་ག་ཇེ་ཇེ་འགྲོ་འདུག་ད་གི་ཡ་ཛ་ཛ་ཛ་དགོན་པ་རྩ་ལས་མ་ཕབ་དགོས་འདུག་ཁྱེད་ཚོ་ཀྱང་ཉར་ཞིག་འདུག་སུ། ད་ལྟ་ཡ་ལི་ར་ཉང་ཡ་རེད་ཤག་ ཝ་ཊར་ཕོལ་བྱས་འདུག་ད་འདིར་ད་ཆར་པ་རྒྱག་ར་ཆུ་ཡོད་ཡོད་ཆེན་པོ། སྐད་གུ་དེ། ཆར་ལ། ཝའོ། Oh God. བྲག་དང་འདི་ཅིག་ལྟ། ད་ང་དེ་ལ་པར་རྒྱག་ཡ་ད་ད། དང་པོ་དབང་ཞུ་བ་རྒྱུག་ལ་ལན་མི་འདུག་ལ་ཟོ། ཨ་ལ། ཨོ་ཧོ། Oh God. ཆུ་དེ་འདྲ་ཆེན་པོ་ཆགས་ཤག་ཨོ། དཀའ་ལས་འདུག་ད་ཉི་གདུགས་ཁར་ད། 你好吗？ 你好吗མ་རེད། བོད་པ་ཡིན། བྲག་ཕུག་ནང་ལ་སླེབས་ཚར་ད། ད་དེ་མི་དེ། ད་ཆར་པ་དེ་ལ་ནས་སྨུག་པ་པུ་ར་ལ་སིམ་ཡ་ཡིན་ཇོ་མོ། ཨ་མ་ད་ཡ་གཉིས་ཀྱི་པར་རྒྱག་ར་མ་སི་ད་བུ་མོ་གཉིས་དེ་ཁྲིད་འགྲོ་འདུག་ཨོ་ཁེ། རྒྱན་ཆ་ཡ་ཡི་མང་པོ་ད་ཡ་འདུག་ཨིན་ཕེ། ཨོ་ཁེ། སྤུ་གུ་དེ་འདྲས་སླེབས་འོང་འདུག་ཡ་ལ་དཀའ་ལས་འདུག་ད། སྐྱབས་སེམས་ད། ལན་ཆི། གོང་ས་ཡིན་དེ་ང་གཉིས་མ་ཞུ་འདི་དེ། ཡ་གླིང་ཡིན་དེ་རེས་ཕྱིན་དེ་ད། ད་ཁེ་པོ་ར་ཛང་ས་རེད། ང་ད་ཤི་རེ་ར་ད་ནི་གོང་ས་ཡ་མེ་ལ། ཇུས་གཉིས་ཁེ་ར་གཉིས་ཅེ་མ་ར་ཏུང་སྤོ་ར། དེ་མཆོད་རྟེན་འདུག་བིའུ་པོའིན་ཊི་རེད་ཤག་དང་པོ་ངོ་སྤྲོད་བྱས་ཡིན། ཚང་མ་པར་རྒྱག་འདི་རེད་ཤག་ད་ང་ཟ་ཡིན་དང་པོ། ཀ་ལ་ཁ་ཟ་ཅ། ཀ་ལ་ཁ་ཟ་ཅ། ཁ་ཟ་ནི་འདུག་ད་མ་འགྲོ་ཚུལ་ཅིག་གོ་ལེ། ངས་འདི་སེམས་ཤུགས་ཀྱི་རང་བཞིན་མ་ལས་ས། སེམས་ཤུགས་ལས་ས་ཞེས་པ་ད་ལས་མ་རེད་ཤག་སེམས་ཤུགས་ཁོ་རང་གི་སོ་སོ་དད་པ་གི་ལས་དགོས་ད། གོ་ལ་མེ་ཡ། ཕྱི་ར་ཀ་བོ་དེ་ཁ་ཚིག་ལས་ཚིག་ཅན་དང་ཧོན་དུ་ཁྱེར་ཏེ། ཧོན་དུ་ལ་དྭགས་འགྲོ་རོགས། ལས་བཏང་ལས། ओ, नीचे आ गया, कीमत लगाएगा। हाँ, मिलेंगे तब। ལམ་ཁ་དང་ལམ་ཁ་ལམ་ཁ། ལམ་ལམ་ལམ་ལམ། ལམ། ད་དེ་ང་ཚོ་བའོ་ཁོང་ཚོ་སུ། ད་ འདི་ཕ་དམ་པ་སངས་རྒྱས་ཀྱི་སྒྲུབ་ཕུག་རེད་ཤག་མི་ཚང་མ་གི་ཚ་ཚ་ཨེ་འདྲ་ཤག་ཕ་དམ་པ་སངས་རྒྱས་ཀྱི་བྲག་ཕུག་ཡ་ཡ། ཡེས། འགྲོ་ཡར་ད་དེ་ནས་འདྲེས། ང་ཚོ་མར་སླེབས་ཚར་ད་དགའ་རོགས། ཨོ། ཊེ་ཀིང་། དེ་འདྲའི་ལོ་ཆེན་པོ་འགྲོ། ནི་ལོས་ཡིན་ཚང་མ། ཁྲིད་འགྲོ་དེར་ད་ད་གའི་ཡག་ཤོས་བུ་མོ་ཚོ་ཁྲིད་མཁན་ར་སི་ད་མ་ཤོག་ཁོ་ཁྲིད་འོར། ངས་ཁྲིད་འོར་ལ་འདི་ཁོ་ཁྲིད་འོར་སི། ཧ་མི་ཁ་ཤས་ད་ལྟ་ཞིག་ཁ་ཤས་ཡར་ཞིག་ནས་འགྲོ་འདུག་ད་གི་ཨ་མ། ཕ་ཕའི་འདི་སྟག་ཚང་གི་ཀེ་ཧྥེ། དེ་གང་དགོས་པ་བྱེད་དོ་གང་གང་ལ། ད་དེ་ནས་མི་ཁ་ཤས་དེ་དར་ལྕོག་བཏགས་ས་རེད། དེ་ལ་ལྟ་བ་ཉ་ལི་ར་འདས་པ་དུ་དེ་རེད། ཨ་ནི་མི་ཚོ་ཁ་ཤས་ཁོ་རང་ཚོ་ཁ་ལག་ཁྱེར་ལས་ཇ་ཁྱེར་ལས་རེ་སིན་འདི་འདུག་ཨ་འདི་རང་མི་ཁ་ཤས་དར་ལྕོག་མང་པོ་བཏགས་སོང་། དེ་ཨ་མ་དེ། འདྲེ་གི་ངོ་ལོ་ཆུང་ངུ་འདྲ་འགྲོ་འདུག་ད། སྤུ་གུ་ཁྱེར་འགྲོ་འདུག་ང་གཉིས་ཀེ་ཧྥེ་ཅིག་སླེབས་ཡོད། ང་ཀོ་ཧྥི་འཐུང་དུས་ཨ་མ་ཇིན་ཇར་ལེ་མོན་ཧ་ནི་འཐུང་དགོས་རེད། ད་ངས་བི་ཌིའོ་རྒྱག་ཡོད་ས་ད་དེ་ཤི། ང་ཀེ་ཧྥེ་ཅིག་ད་རུམ་རྩ་ལ་གཅིག་འདུག་འོ་དེ་ལ་བསྡད་ཡོད་ང་ཚོ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་སྐད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ།